བཟང་ངོས་ནས་བཏང་བའི་ཐོག་ནས། དེ་རིང་འདིར་ཕེབས་པའི་ཨ་ནི་འབྲི་གུང་མཁན་རིན་པོ་ཆེ་མཁྱེན། ད་ག་ནང་བཞིན་སྐུ་ངོ་དོན་གཅོད། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་གཙོ་དང་ཟུང་འབྲེལ་ཚོགས་གཙོ། ད་ག་ནང་བཞིན་རྒྱུན་ལས། ཨ་ནི་ང་རང་ཚོ་ས་གནས་འཐུས་ཚོགས་ཀྱི་ཨ་ནི་འཐུས་མི་རྣམ་པ་དང་མི་མང་ལྷན་རྒྱས་ཆ་ཚང་ལ་ཡ་ཨ་ནི་ངས་དེ་རིང་འདི་འགྲོ་བ་མིའི་ཐོབ་ཐང་ཉིན་མོ་འདི་གི་ཨ་ནི་གྲ་སྒྲིག་བྱས་པ་ནང་བཞིན་རྣམ་པ་ཚོས་ཨ་ནི་དུས་ཚོད་གཟའ་མཇུག་དཀྱིལ་ལ་ཡ་འདུག་ཁྱེད་རང་ཡང་རྣམ་པ་ཚོ་གང་མང་མང་ཕེབས་ཤག་ཨ་ནི་འདི་ལ་ཡ་དམིགས་བསལ་གྱི་ཨ་ནི་འཐུས་སྐབས་19་ངོས་ནས་ཨ་ནི་ཚང་མ་ལ་ཡ་འཚམས་འདྲི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་མཛད་རིམ་འདུག་བང་སྒྲིག་ནང་ལ་ཡ་ཨ་ནི་ད་གཙོ་བོ་དེ་འགན་དེ་ད་ཆོག་མཆན་ཞུ་ཡ་དང་ད་ག་ནང་བཞིན་དེ་གྲ་སྒྲིག་གནང་ཡ་དམིགས་བསལ་གྱི་མི་མང་ཚོ་ལ་ཡ་གསོལ་ཇ་མངར་མོ་དང་ཨ་ནི་བོད་ཇ་འདུག་གྲ་སྒྲིག་བང་སྒྲིག་ཡ་འདི་ཆ་ཚང་དེ་དེ་ས་གནས་ཚོགས་ཆུང་ཇི་ནི་ཝ་གི་འཐུས་མི་དང་ཁོ་རང་ཚོ་རྒྱུན་ལས་རྣམ་པ་གིས་ཧུར་ཐག་བྱས་ནས་གྲ་སྒྲིག་གནང་ཤག་འདི་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནས་ང་རང་ཚོ་གི་ད་དེ་དེ་རིང་དེ་ཞུ་གཏུག་ང་རང་ཚོ་གི་དེ་ལ་ད་སྡིངས་ཆ་དེ་ས་བོ་ཀིན་ཅེར་ད་དེ་སྐད་གྲགས་ཆེན་པོ་དེའི་འོག་ལ་ཡ་འཛོམས་བྱས། འདི་སྐབས་ལ་ཡ་ཨ་ནི་འཕྲེད་དར་མང་པོ་ཅིག་ཡོད་རེད། འདི་ཚོ་ཡང་ང་རང་ཚོ་འཐུས་མི་ཚོ་གི་འདུག་གྲ་སྒྲིག་གནང་ཡ་འདི་ལ་ཡ་དམིགས་བསལ་གྱི་འདི་ནང་ལ་ཡ་སྦྱར་ཡིག་ད་ལྟ་པི་ལ་ཀར་ཌི་ཀ་འདི་ང་རང་ཚོ་དེ་སུད་སི་གི་ཝི་ཊེག་ཚོགས་མི་ཚོ་ལ་ཡ་འདུག་འབོད་སྐུལ་ཞུ་བ་ནང་བཞིན་ཁོ་རང་ཚོ་གི་དང་དུ་བླངས་བྱས་ཨ་ནི་འདུག་ང་ཚོ་ལ་རྒྱབ་སྐྱོར་གནང་སོང་། འདི་ལ་ཡ་ངས་དེ་རིང་འདི་སྡིངས་ཆ་འདིའི་བརྒྱུད་བྱས་ཝི་ཊེག་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡི་ཡིན། དེ་ནས་ང་རང་ཚོ་གི་འདི་ལས་གལ་ཆེ་བ་ད་ང་རང་ཚོ་གི་ཡུ་ཨེན་གི་ཡ་ང་རང་ཚོ་གི་སྙན་ཞུ་ཕུལ་དགོས་པ་རེད། ཞུ་ཡིག་ལབ་ཀྱི་རེད་བ། ཨེ་པིལ་ལེ་ཊར། ད་ག་ནང་བཞིན་གསར་འགོད་གསལ་བསྒྲགས་དམ་དྲག་དེ་ང་རང་ཚོ་ཕྱི་དྲིལ་གྱི་མར་ལྗགས་ཀློག་གནང་བ་ནང་བཞིན་འདི་ཆ་ཚང་ཅིག་ང་རང་ཚོ་ཨ་ནི་དོན་ཁང་ལ་ཡ་འདུག་འབྲེལ་མཐུད་བྱས་ད་ལོ་བསྟུན་བྱས་ཁོ་རང་ཚོ་གི་དོན་ཁང་ལས་བྱེད་དོན་ཁང་ནས་མར་འདུག་གྲ་སྒྲིག་གནང་དགོས་པ་རེད། འདི་ལ་ཡ་དམིགས་བསལ་གྱི་ཡང་ངས་ཐུགས་རྗེ་ཆེ་ཞུ་ཆོག་པ་བྱས། ད་གང་ལྟར་ད་དེ་རིང་འདི་ཐོག་མར་རེ་བ་བྱས་པ་ནང་བཞིན་ད་གཟའ་མཇུག་དཀྱིལ་ལ་ཁེལ་ད་ག་ནང་བཞིན་གནམ་གཤིས་དང་དེ་འདྲའི་གི་རྐྱེན་པས་གི་ད་ང་ཚོད་དཔག་ད་མི་150་གི་འདུག་རེ་བ་བྱས་ཡིན་ཏེ་ཡིན་ནའི་དེ་གོང་དུ་ཚོགས་གཙོས་གསུངས་པ་ནང་བཞིན་མི་200་ལྷག་ཕེབས་ཡོད་རེད། འདི་དངོས་ཡོད་རེད། ཨ་ནི་དེ་ཡིན་དུས་དམིགས་བསལ་གྱི་འདི་དགའ་བོ་བྱུང་སོང་། ཐུགས་རྗེ་གནང་ལབ་ཡ་ཡིན་མི་མང་ཚོ་ལ། ཨ་ནི་ཏན་ཏན་སྤྱིར་བཏང་ང་རང་ཚོ་གི་དེ་རང་དབང་ལྡན་གྱི་ལུང་པ་ལ་ཡ་དུས་ཚོད་ད་སོ་སོ་ཉིན་རེ་གི་ལྟོ་གོས་དང་དེ་འདྲའི་གི་ཆ་འདྲ་བྲེལ་བ་མང་པོ་ཅིག་ཡོད་རེད། ཡིན་ནའི་ང་རང་ཚོ་ཉི་མ་གཅིག་ནང་ལ་ཡ་ད་ཆུ་ཚོད་འདུག་ཞོགས་ཀས་ནས་ཁ་ཤས་ཐག་རིང་པོ་ཕེབས་ཀྱི་ཡོད་རེད། ཨ་ནི་ཁ་ཤས་ནི་ད་དེ་དུས་ཆེན་ང་ཚོ་དེ་དུས་དྲན་ག་འདྲས་ག་དུས་གྲ་སྒྲིག་གནང་བ་ནས་རབ་དང་རིམ་པ་ཕེབས་བསྡད་མཁན་མང་པོ་ཡོད་རེད། གང་ལྟར་ད་གང་བྱས་དུས་ཚོད་དེ་ང་ཚོ་ཆུ་ཚོད་1་བཏང་ན་འདྲ་ཆུ་ཚོད་2་བཏང་བ་ཡིན་ན་ད་འདི་ང་རང་ཚོ་གཙོ་བོ་དེ་ང་རང་ཚོ་གི་གཞིས་བྱེས་གཞིས་བཞུགས་བོད་མི་ཚོ་གི་ད་ཆེད་དུ་ང་ཚོ་གི་ད་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཁོ་རང་ཚོ་གི་ང་ཚོ་གི་ཕ་གི་ལ་ད་གོང་དུ་བཀའ་སློབ་གནང་མཁན་ཚང་མས་གི་རབ་དང་རིམ་པ་གསུངས་ཡོད་རེད། ཨ་ནི་ད་ལྟ་ཉེ་བའི་ཆར་ལ་ཡ་ད་དེང་སང་གོ་ལོ་མེ་བོ་རིང་དང་ད་ནང་བཞིན་འཛིན་བཟུང་བྱས་པ་དེ་འདྲའི་ད་གནས་ཚུལ་མང་པོ་ཐོན་ཡོང་གི་རེད། ང་ཚོ་གི་གསར་འགོད་གསལ་བསྒྲགས་ནང་ལ་ཡ་འདུག་བཀོད་ཡོད་རེད། ཨ་ནི་དེ་ཚོ་ད་གང་བྱས་གང་ཡིན་ནའང་ང་ཚོ་གི་བདེན་མཐའ་དེ་ལ་གསལ་རྒྱུ་རེད། དེ་ཡིན་དུས་རྣམ་པ་ཚོས་དེ་ཧུར་ཐག་ཐོག་ནས་དངོས་གནས་སེམས་ཤུགས་རིག་པ་བསྒྲིམས་བྱས་ཕེབས་པ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་མུ་མཐུད་ནས་མ་འོངས་པ་ལ་ཡིན་ན་ཡང་ང་ཚོ་དེ་འདྲ་ད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་ཉ་དང་ཉུང་མ་བེད་ཀ་ག་ལ་གོ་ད་ང་རང་ཚོ་ཉི་མ་རེ་རེ་བྱས་ནས་ད་འདི་རིག་པ་སྒྲིམ་ཡ་ལྷག་བསྡད་ཡོད་རེད། ཨ་ནི་ང་ཚོ་གི་སྤྱིར་བཏང་རྩ་དོན་འདི་ཨ་ནི་ལོ་གཅིག་ལོ་གཉིས་ནང་ལ་སེལ་ཡ་དེ་འདྲའི་གི་ད་གནས་ཚུལ་ཆགས་ཀྱི་ཡོད་མ་རེད། ང་རང་ཚོ་གི་ཁ་གཏད་འདི་ད་རྒྱ་ནག་གཞུང་སྟོབས་ཆེན་རྒྱལ་ཁབ་ད་དེང་སང་གི་ད་ལྟ་ཡི་ཆ་ལ་ཡ་ད་དཔལ་འབྱོར་གྱི་ཆ་ནས་ད་སྟོབས་ཆེ་ཤོས་དུ་ཆགས་བསྡད་ཡོད་རེད། ཨ་རི་རྗེས་ལ། འདི་ཡིན་དུས་ཡིན་ནའི་ད་ང་ཚོ་ཉེ་བའི་ཆར་ལ་ཡ་ཨ་ནི་ཨ་རི་གཞུང་གི་དེ་འདྲའི་ཁྲིམས་འཆར་ཡིག་ཆ་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་ད་གྲོས་ཚོགས་ཁག་དང་ཨ་ནི་གང་གང་ས་ནས་རྒྱབ་སྐྱོར་དེ་རྣམ་པ་དེ་དེ་ནང་བཞིན་ཅིག་ཡང་སེ་ཡོད་དེ་ཡང་རེ་བ་དེ་ཆེ་འགྲོ་ངེས་ར་ཆགས་ཀྱི་འདུག་དེ་ཡིན་དུས་ང་རང་ཚོ་ད་གཙོ་བོ་དེ་ད་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་ང་རང་ཚོ་བོད་མི་ཉུང་ཤས་ཅིག་རེད། དེ་ཡིན་ནའི་ང་རང་ཚོ་ཚང་མ་ལས་འགུལ་ཆེ་ཕྲ་ག་རེ་ཅིག་སྤེལ་བ་ཡིན་ནའི་ཨ་ནི་ཅིག་སོ་སོ་གི་ཡང་ས་མིག་སྟོང་པ་མ་བརླག་ཡ་ཆེད་དུ་གཅིག་ལ་སོ་སོ་གི་དེ་འཛུལ་ཞུགས་གནང་མ་ཐུབ་ན་ཡང་གཞན་པ་ཅིག་ལ་ཡང་ཏན་ཏན་ཅིག་མུ་མཐུད་དེ་གནང་བསྡད་ཡོད་རེད། འདི་ཡིན་དུས་ད་དེ་རིང་མང་པོ་ཞུ་མ་དགོས་ཐོག་ནས་ཨ་ནི་དེ་རིང་གཙོ་བོ་དེ་ད་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་ཡ་ཨ་ནི་ངས་དེ་རིང་དེ་དུས་སྐབས་19་སྒང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན།